ངའི་མྱིང་ང་དཔལ་ཆེན་སྐྱབས་ཟེར། ང་ཨ་མྱེས་རྨ་ཆེན་གི་འདབས་ནས་སྐྱེས་ནི་འབྲོག་པ་ཟིག་ཡིན། ང་མྱི་ཚེ་འདིའི་ནང་ང་ཆེས་ཐོག་མ་ཨ་མྱེས་རྨ་ཆེན་ན་གངས་སྐོར་ར་སོང་རེ། 1986་ལོ་རེད། སྐབས་དེ་རིང་གི་ཨ་མྱེས་རྨ་ཆེན་གི་གངས་ར་ཨ་མྱེས་རྨ་ཆེན་གི་ཁོར་ཡུག་གི་གནས་སྟངས་ད་བར་དུ་བསྡུར་ན་འགྱུར་བ་ཡ་མཚན་བྱུང་གི། སྐབས་དེ་རིང་ཨ་མྱེས་རྨ་ཆེན་གི་གངས་དེ་མར་ར་ཐོན་ཡོད་ས་བོ་ར། ད་བར་གི་ཨ་མྱེས་རྨ་ཆེན་གི་གངས་དེ་མར་ར་ཐོན་ཡོད་ས་བོ་གཉིས་ཀ་གཅིག་ཚད་ན། ཆེས་རིང་ང་བོ་སྨི་1200་ཡར་མར་དེ་མོ་ཟིག་བྱས་སོང་ཟིག། ཆེས་ཐུང་ས་ནས་ར་སྨི་240་ཡར་མར་དེ་མོ་ཟིག་བྱས་སོང་ཟིག། ཁོར་ཡུག་གི་འགྱུར་བ་གི་ཕན་ཆད་ནས་ཨ་མྱེས་རྨ་ཆེན་གི་འདབས་ན་འཚོ་བ་རོལ་གོ་ནོ་གི་འབྲོག་པ་ཚང་མ་གི་འཚོ་བ་ཡང་ཞིག་གི་འགྱུར་ལྡོག་ཆེན་པོ་བྱུང་གི། སྐབས་དེ་རིང་ཨ་མྱེས་རྨ་ཆེན་གི་འདབས་གི་འབྲོག་པ་ཚང་མ་འཕྲུལ་རྟ་ར་རླངས་འཁོར་མེད་ནི་མི་ཚད་གི། ཁང་བ་ར་མེད་གི། ཚང་མ་གི་ར་ཧ་གི་འཚོ་བ་རོལ་གོ་གི། དེ་གི་སྐྱེལ་འདྲེན་གི་ཐད་ནས་ར་གཡག་ག་ཁ་བཀལ་ཡི་དེ་ཡི་སྐྱེལ་འདྲེན་ཡེད་གོ་ནོ་གི་དེ་མོ་གི་གནས་སྟངས་ཟིག་རེད། 2017་ལོ་ནས་བཟུང་ངས་ད་མཚོ་སྔོན་ཞིང་ཆེན་འབྲོག་སའི་རྩྭ་གི་ནང་ནས་ལས་ཀ་ལས། ཨ་མྱེས་རྨ་ཆེན་གི་གངས་ཡང་ཚན་རིག་ར་མཐུན་པའི་སྒོ་ནས་ཚད་ལེན་ཡེད་ནས། དེ་ཡིན་ན་2017་ལོ་ནས་2023་ལོའི་བར་ར་ཨ་མྱེས་རྨ་ཆེན་གི་གངས་ཡར་ར་ཕྱིན་སོང་ནི་གི་ཚད་འདི་ལོ་རེ་སྨི་17་ཡར་མར་དེ་མོ་ཟིག་བྱེད་དགོས། དེ་ཡིན་ན་ཨ་མྱེས་རྨ་ཆེན་གི་གངས་འདི་བཤད་ན་ད་ཨ་མྱེས་རྨ་ཆེན་འདི་རྨ་ཆུའི་མགོ་ཁུངས་གི་ཆེས་ཆེ་བའི་གངས་རི་རེད། དེའི་རྐྱེན་གྱིས་ཨ་མྱེས་རྨ་ཆེན་གི་མཐའ་འཁོར་ན་ཆུ་མགོ་ཡང་གྲངས་ལས་འདས་པ་ཟིག་རེད། དེས་ན་གངས་འདི་ཇེ་ཉུང་བ་སོང་གི་སོང་གི་ཨ་མྱེས་རྨ་ཆེན་མཐའ་འཁོར་གི་ཆུ་མགོ་ཐམས་ཅད་ཡང་ཇེ་ཉུང་ར་ཇེ་ཉུང་བ་འགྱོ་གི། དེས་མི་ཚད་ད་རུང་ཨ་མྱེས་རྨ་ཆེན་གི་འདབས་ནས་ད་ཤིང་ཕྲན་གི་རིགས། དཔེར་ན་འོམ་བུ་ལྟ་བུ། དེ་གི་གླ་ཚེར་ལྟ་བུ། འདི་མོ་ཤིང་ཕྲན་གི་རིགས་ཡང་སྐྱེ་ནོ་ཡ་མཚན་མགྱོགས། སྔོན་ཆད་མེད་ས་ན་ཤིང་ཕྲན་ཡང་ཞིག་ཡ་མཚན་སྐྱེ་གོ་གི། ཨ་མྱེས་རྨ་ཆེན་གི་མཐའ་འཁོར་ན་ཤིང་ཕྲན་མང་ང་སྐྱེ་གོ་ནོ་འདི་ཡང་ཁོར་ཡུག་འདིའི་དྲོད་ཚད་ཡར་ར་ཇེ་མཐོ་འགྱོ་གོ་ནོ་གི་རྟགས་ཟིག་རེད་བསམ་གི། ལོ་འདི་དག་གི་རིང་ཨ་མྱེས་རྨ་ཆེན་གི་གངས་ང་རྟོག་ཞིབ་ཡེད་ནོ་གི་གོ་རིམ་གི་ཁྲོད་ནས་ཨ་མྱེས་རྨ་ཆེན་གི་གངས་འདི་ཞུ་ཚད་དེ་རྩིས་ཟིག་བརྒྱབ་ན། ད་ཕལ་ཆེར་ལོ་ཟིག་ག་བཅུ་ཕྲག་ཁ་ཤས་མིན་ནས་ཨ་མྱེས་རྨ་ཆེན་གི་གངས་འདི་འདུག་རྒྱུ་མ་རེད་བསམ། ཨ་མྱེས་རྨ་ཆེན་འདི་རྨ་ཆུའི་ཆུ་རྒྱུད་ནས་གསའ་ལ་སོགས་པ་ད་རི་སྐྱེས་སྲོག་ཆགས་ཆེས་མང་ས་གི་ཡང་དེ་མོ་གི་རི་རྒྱུད་ཟིག་རེད། ནང་སྒོས་སུ་གསའ་ཡ་མཚན་མང་གི། དེ་ཡིན་ན་ཨ་མྱེས་རྨ་ཆེན་གི་ད་གངས་ར་ཁོར་ཡུག་འདི་འགྱུར་བ་ཆེན་པོ་བྱུང་ན། གསའ་ལ་སོགས་པ་གཙོ་བོ་ཡི་དེ་ལས་ད་རི་སྐྱེས་སྲོག་ཆགས་གི་ཡང་འཚོ་གནས་ཡང་ཤུགས་རྐྱེན་ཆེན་པོ་ཐེབས་སྲིད་ཀྱི་རེད། ཨ་མྱེས་རྨ་ཆེན་གི་གངས་འདི་ཞུ་ཡི་ཚར་སོང་ན་ང་རང་གི་ལྟ་ཚུལ་ཟིག་ག་ཐོག་མར་ཨ་མྱེས་རྨ་ཆེན་གི་མཐའ་འཁོར་གི་ཆུ་མགོ་ཐམས་ཅད་པོ་སྐམ་རྒྱུ་རེད། ཨ་མྱེས་རྨ་ཆེན་གི་ཆུ་མགོ་ཐམས་ཅད་པོ་སྐམ་སོང་ན་ཡང་རྨ་ཆུ་འདི་ཡང་འགྱུར་བ་ཆེན་པོ་ཟིག་འགྱོ་རྒྱུ་རེད། རྨ་ཆུ་འདི་འགྱུར་བ་ཆེན་པོ་ཟིག་སོང་ན་རྨ་ཆུའི་རྒྱུད་ན་ཡོད་ནོ་གི་མྱི་མང་ང་ཟིག་གི་འཚོ་བ་ཡང་འགྱུར་སྣང་ཆེན་པོ་ཟིག་ཐེབས་རྒྱུ་རེད་འདོད་གི།